ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་སློབ་འདི་བརྙན་དེ་སྒྲ་ལ་སྒྲ་དེ་དུམ་བུ་ཐུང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 ་ལ་གཏུབ་ནས་ང་ཚོ་ལ་ཡི་གེ་བསྒྱུར་ཆོག་ཆོག་བཟོ་བཞག་པ་རེད། དེ་འདྲ་ཡིན་དུས་ན་ད་སྒྲ་དུམ་བུ་ཐུང་ཐུང་དེ་ཚོ་ལ་འདི་ཡི་གེ་ག་འདྲ་ཟིག་བྱས་ནས་འབོད་དགོས་པ་དང་དེ་ནས་དེ་ཡིག་གཟུགས་ཀྱི་ཆེ་ཆུང་བསྒྱུར་སྟངས་ཀྱི་མཚམས་ནས་ངོ་སྤྲོད་ཟིག་བྱེད་ཀྱི་ཡིན། དང་པོ། བཀྲ་ཤིས་བདེ་ལེགས། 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 འོ་འདིར་དེ་ནས་གཉིས་པ་ཚར་སོང་དུས་ན། ཨ་ནི་ད་ང་རང་ད་རེས་ཀྱི་སློབ་ཚན་དེ་ག་རེ་ཟེར་ན་ང་ཚོ་སྤྱི་སྒྲ་གི་ཕྲད་ཀྱི་ནང་། འོ་དེ་འདྲ་རེད། དེ་ནས་ང་ཚོ་གི་ད་སྒྲ་དུམ་བུ་ཐུང་ཐུང་དེ་ཚོ་ང་ཚོ་གི་ཡི་གེ་ལ་ཕབ་བདེ་བ་གི་ཆེད་དུ་ཁོ་རང་གི་ཐུང་ཐུང་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ན་ཐུང་ཐུང་དེ་ཡང་མཉེན་ཆས་གཞན་པ་དེ་ཚོ་མེད་པའི་ཁྱད་ཆོས་དེ་ག་རེ་ཟེར་ན། ཁོ་རང་གི་ང་ཚོས་ཡི་གེ་འབྲི་བཞིན་པའི་སྐབས་དེ་ཐུང་ཐུང་ནས་ཀློག་བསྡད་ཀྱི་འདུག་ཡང་ནས་ཡང་དུ་ཀློག་བསྡད་དུས་ན་ང་ཚོ་གི་དེ་ཨ་ནི་ཆུ་ཚོད་དཔེ་དམ་འཛིན་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཆུ་ཚོད་དཔེ་མགྱོགས་རུ་འགྲོ་བ་གི་ཁྱད་ཆོས་དེ་ཞེ་པོ་འགྲོ་གི་ཡོད་རེད། དེ་འདྲ་གཅིག་རེད། དེ་ནས་ད་ང་ཚོ་གི་ཡིག་སྒྱུར་སྡེ་ཚན་གཅིག་ཡོད་རེད་དེ། བཀྲ་ཤིས་བདེ་ལེགས། འདི་ཚང་ནི་ད་དབྱིན་ཇི་དང་རྒྱ་ཡིག་གང་རུང་ལ་ང་ཚོ་གི་བསྒྱུར་ཐུབ་ཀྱི་ཡོད་རེད། ད་དཔེར་ཆ་བཞག་ན་ང་ཚོ་དཔེ་མཚོན་དུ་བཞག་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་འདི། ང་ཚོ་རྒྱ་ཡིག་གི་བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ་ནང་བསྒྱུར་བཞག་རེད། དེ་ནས་ད་འདི་ནང་ཡིན་ན་ཡང་ད་ག་རང་འདི། ཨ་ནི་ཡི་གེ་བྲིས་ཆོག་གི་རེད། འོ་དེ་འདྲ་རེད། དེ་ནས་མཚམས་དེ་འདི་མཉེན་ཆས་འདི་ནང་ང་གི་ཡིག་གཟུགས་དེ་དཔེ་ཆུང་ཆུང་ཆགས་འགྲོ་གི་རེད། ཡིན་ན་ཡང་ད་ལྟ་ངས་བསྒྲིགས་བཞག་ཡོད་རེད། དེ་འདྲ་རེད། ཡིན་ན་དེ་འགྱུར་བ་གཏོང་དགོས་ཀྱི་ཡོད་པ་ཡིན་ན་འདི་ན་འདི་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནས་འདི་ནང་ལ་ཕེབས། འདི་དེ་ནས་སོ་སོ་གི་ཡིག་གཟུགས་ག་རེ་དགོས་ན་འདི་མཚམས་ནས་འདེམས་ཆོག་གི་ཡོད། འདི་མཚམས་ནས་འདེམས་ཆོག་གི་ཡོད་རེད། དེ་གཅིག་དེ་ནས་ཡིག་གཟུགས་ཀྱི་ཆེ་ཆུང་དེ་ཡང་སོ་སོ་ལ་ཆེ་རུ་དགོས་ན་ཆུང་རུ་དགོས་ན་ག་ཚོད་དགོས་དགོས་ན་འདི་མཚམས་ནས་འདི་ཡིག་གཟུགས་དེ་གི་ཆེ་འགྱུར་བ་འགྲོ་བ་ང་ཚོ་ཧ་གོ་གི་འདུག་དེ་རེད། དེ་ནས་ཨོ་ཁེ་མནན་པ་ཡིན་ན་འདི་ཡིག་གཟུགས་དེ་ཆེ་རུ་བཏང་སོང་ཨ། དེ་ཨ་ནི་དེ་འདྲ་ཡིག་གཟུགས་དང་ཨ་ནི་ཡི་གེ་འདི་ལ་དཔེ་བལྟས་ནས་ད་ང་ཚོ་གི་འདི་ནང་མ་ར་གི་དུམ་བུ་ཐུང་ཐུང་དེ་ཚོ་ཚང་མ་དེ་འགྲོ་སྟངས་གཅིག་པ་ཞིག་ཨ་ནི་དེ་འདི་ནས་54དེ་གཅིག་མཐའ་མ་དེ་རེད་འདུག་དེ་ཚར་སོང་དུས་ཡིན་ན་ད་ང་ཚོ་གི་ཕྱིར་འདྲེན་བྱེད་སྟངས་ཀྱི་སྐོར་བརྗོད་རེད། ཕྱིར་འདྲེན་བྱེད་སྟངས་ཀྱི་སྐོར་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་གཟིགས་རོགས་གནང་།